ཨོ་ད་བོད་གླེང་བ་སྤྲོ་བྲིས་པའི་ལས་རིམ་གཟིགས་མཁན་གྱི་ཁ་བ་གངས་ཅན་པ་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ། ད་ཁ་སང་ཉེ་ལམ་ཧྥ་རན་སི་ལ་ང་ཚོ་གི་ཤ་ར་གཅིག་པ་ཚུལ་ཁྲིམས་ལགས་དེ་དགྲ་བོ་རྒྱ་མི་གིས་ད་གང་ལྟར་རུབ་གསོད་ཅིག་བྱས་ནས་དེའི་གནད་དོན་དང་འབྲེལ་བའི་ཐོག་ལ་ད་ཧྥ་རན་སི་ལ་གཙོ་བོ་ཧྥ་རན་སི་གཙོས་པའི་ཡོ་རོབ་ཁུལ་གྱི་ད་བོད་པ་ཚོ་གིས་རླབས་ཆེན་གྱི་ལས་འགུལ་སྤེལ་བ་དང་འབྲེལ་ནས། ད་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་ཅིག་རྒྱ་ནག་གི་ཕྱོགས་བྱས་ནས་ད་དྲ་ལམ་ཁག་ལ་དེ་འདྲ་གི་སྐད་ཆ་བཤད་དེ་ཉིད་དེ་སོགས་ཀྱི་ཐོག་ལ་ད་ང་རང་གི་ངོས་ནས་ཅིག་གསལ་བཤད་ལན་འདེབས་ཀྱི་བཟོ་འདྲ་བོ་ཅིག་ཞུ་གི་ཡིན། ཁ་སང་ངས་ཉིན་སྔ་མ་ནང་ཁས་ལེན་ཞུས་པ་རེད། ཡིན་ན་ལས་ད་ད་ལྟ་བར་དུ་བཟོ་ཡ་ཆགས་མ་སོང་། ལས་ཀ་ལ་འགྲོ་ཡ་དང་ད་དེ་འདྲ་ཅིག་གནས་ཚུལ་མང་པོ་ཅིག་དེ་རིང་བར་དུ་བཟོ་ཡ་བྱུང་མ་སོང་། དེ་ལ་དགོངས་སེལ་ཞུ་ཡ་དང་། ད་དེ་རིང་སྐར་མ་ཁ་ཤས་ཅིག་རིང་གོང་ལ་དེའི་སྐོར་ལ་བརྙན་དང་པོ་དེ་ཅིག་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་དེ་རིང་གི་གནད་དོན་དེ་ག་རེ་ཡིན་ལབ་ན། ད་གོང་ལ་ལབ་པ་ནང་བཞིན་ཧྥ་རན་སི་ལ་ཉེ་ལམ་ཚུལ་ཁྲིམས་ལགས་རྒྱ་མིས་རུབ་གསོད་བྱས་པ་དེ་ལ་ད་རྒྱལ་ཞེན་ཅན་གྱི་བོད་མི་ཚོ་གིས་ངོ་རྒོལ་གཟི་བརྗིད་ལྡན་པ་ཅིག་སྤེལ་ཡོང་བའི་སྐབས་ལ། ད་དངོས་གནས་ཅིག་བོད་ལ་རེ་བ་རྒྱབ་མཁན། བོད་ལ་སེམས་ཁུར་ཡོད་མཁན་ཅིག་ཡིན་ན་སྤོབས་པ་བྱེད་ཡག་གི་ལས་འགུལ་ཅིག་སྤེལ་ཡོད་རེད། ད་དེ་འདྲའི་གི་ལས་འགུལ་དེ་སྤེལ་ཡོང་དུས་ད་བོད་པ་ནང་ནས་རིགས་གཅིག་གི་ཉུང་ཤས་ཅིག་གིས་དེ་ནས་ད་སྤྱི་ཚོགས་དྲ་ལམ་ཁག་ལ་རྒྱ་ནག་གི་ཕྱོགས་བྱས་ནས་ད་སྐད་ཆ་རིང་ཐུང་མང་པོ་ཅིག་བཤད་ཡོད་རེད། དེའི་ནང་ནས་དེ་རིང་ད་ཞུ་ཡ་དེ་རིགས་གཅིག་གིས་དེ་ནས། རྒྱ་ནག་སྲིད་གཞུང་དེ་ང་ཚོ་གི་ད་དགྲ་རེད་མ་གཏོགས། ཨ་ནི་རྒྱ་ནག་མི་མང་དང་རྒྱ་མི་རིགས་དེ་ང་ཚོའི་དགྲ་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ཨ་ནི་ལས་འགུལ་དེ་ཚོ་སྤེལ་བའི་སྐབས་ལ་ད་ཅིག་རྒྱ་མི་རིགས་ལ་ཕོག་ཐུག་འགྲོ་གི་རེད་མདོག་མདོག་གིས་ད་དེ་འདྲའི་གི་ད་གང་ལྟར་རྒྱ་མིའི་ཕྱོགས་སེམས་བྱས་ནས་ནང་རོལ་བའི་སྐད་ཆ་བཤད་མཁན་རིགས་ཅིག་བྱུང་སོང་། ད་སྤྱིར་བཏང་རྒྱ་ནག་གཞུང་དགྲ་རེད་མ་གཏོགས་རྒྱ་མི་མང་དང་རྒྱ་མི་རིགས་ང་ཚོའི་དགྲ་མ་རེད་ཟེར་གི་སྐད་ཆ་དེ་ཚོ། ད་རྒྱ་མི་ཁོ་རང་ལ་སོགས་པའི་མི་རིགས་གཞན་པ་འདི་འདྲ་གི་ང་ཚོ་གི་འགོ་ཁྲིད་ཚོ་གི་ཁོག་པ་ནང་ལོགས་ལ་ཚུར་བཅུག་བྱས་ནས་ཨ་ནི་བཤད་བཞག་རྒྱུ་གི་ད་སྐད་ཆ་རྙིང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་པའི་ཆ་ནས་སྐད་ཆ་དེ་ཚོ་བོད་མི་མང་གི་ལྟ་ཚུལ་བྱུང་ནས། བོད་མི་མང་གི་ལྟ་སྟངས་ཅིག་གི་ཐོག་ནས་བྱུང་བའི་སྐད་ཆ་ཅིག་མ་རེད། དང་པོ་དེ་ལ། སྐད་ཆ་དེ་བོད་མི་མང་གི་ལྟ་ཚུལ་གྱི་ཐོག་ནས་བྱུང་བ་ཅིག་མ་ཡིན་པར། བོད་པའི་འགོ་ཁྲིད་ཚོ་ལ་ད་རྒྱ་མི་ལ་སོགས་པའི་མི་རིགས་གཞན་དག་གིས་བོད་པའི་འགོ་ཁྲིད་ཚོ་གི་ཁོག་པ་ནང་ལོགས་ལ་ཚུར་བླུགས་ནས། ཨ་ནི་ང་ཚོའི་འགོ་ཁྲིད་ཚོ་གིས་བོད་མི་མང་གི་ཁོག་པ་ནང་ལོགས་ལ་མར་ད་བླུགས་བྱས་ནས། གང་ལྟར་དེ་འདྲ་བྱས་ནས་བྱུང་བྱས་ནས། ད་དེ་སྐད་ཆ་དེ་དང་བསམ་ཚུལ་དེ་དང་འདུ་ཤེས་དེ་བོད་མིའི་ཁོག་པ་ལ་ད་ལོ་ཁ་ཤས་ཀྱི་ནང་ལོགས་ལ་ངན་ལོབས་ཀྱི་ད་བཤད་གོམས་སུ་གྱུར་བཞག་པའི་གི་ད་ང་ཚོའི་རྩ་དོན་འཐབ་རྩོད་ཉམས་ཆག་གི་ཁ་ཕྱོགས་ཅིག་གི་སྐད་ཆ་ཅིག་ངོས་འཛིན་བྱེད་ཀྱི་ཡོད། གང་ལྟར་ང་ཚོའི་འགོ་ཁྲིད་ཁག་ཅིག་གིས་ད་སྐད་ཆ་འདི་ཚོ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བཤད་ཡ་འགོ་བཙུགས་བྱས་ནས་ལོ་མང་པོ་སོང་ཟིན་པའི་གི་སྤྱིར་བཏང་སྐད་ཆ་རྙིང་པ་ཅིག་རེད། ཡིན་ན་ལས་ད་དུང་ཡང་ད་སྐད་ཆ་དེའི་སྐོར་དེ་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་གཏོང་མཁན་ཡོད་པ་མ་ཟད། དེ་ཡང་གཞི་རིམ་མི་མང་གི་ནང་ལོགས་ནས་ད་དེའི་སྐད་ཆ་དེ་བེད་སྤྱོད་གཏོང་ཡོང་དུས། ཨ་ནི་དེའི་སྐོར་ལ་ད་ཡིན་ལུགས་མིན་ལུགས་ཅིག་སྤྱི་ཚོགས་ནང་ལོགས་ལ་སོ་སོའི་བསམ་ཚུལ་ཅིག་མ་ཤེས་པ་ཡིན་ན། འཐབ་རྩོད་ལ་འགན་མ་འཁྱེར་བ་ཅིག་ཆགས་ཀྱི་འདུག་དྲན་གྱི་འདུག་སྐད་ཆ་དེ་ཚོའི་རིགས་ཀྱིས་མུ་མཐུད་བྱས་ནས་བོད་མིའི་རྒྱལ་ཞེན་དང་ད་འཐབ་རྩོད་ལ་གནོད་ཚབས་ཆེན་པོ་ཅིག་སྐྱེལ་གྱི་ཡོད་པ་དེ། ད་2013་གཡས་གཡོན་ནས་བཙན་བྱོལ་ནང་ལོགས་ལ་བོད་དོན་འཐབ་རྩོད་སྤྱི་དང་ལྷག་པར་དུ་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་ཉམས་ཆག་ཤུགས་ཆེན་པོ་བྱུང་བ་དང་། ད་སྔོན་མ་ལོ་བཅུ་ཕྲག་ལ་གང་ལྟར་རྒྱུན་རིང་པོ་དགྲ་བོ་རྒྱ་ནག་གི་རྒྱལ་དར་མེར་སྲེག་གཏོང་བའི་ལས་འགུལ་དེ་ཚོ་ད་2013། ཨ་ནི་2002་ནས་ད་འགོ་ཚུགས་ཀྱི་ནས་ལྷག་པར་དུ་2013་14་ལ་ད་གང་ལྟར་དེའི་ལས་འགུལ་དེ་ཚོ་ཧ་ལམ་ད་མཚམས་ཆད་པ་ནང་བཞིན་གྱི་ཉམས་ཆག་བྱུང་ཡོད་རེད། དེ་ནང་བཞིན་ད་ཉེ་ལམ་ཧྥ་རན་སི་ལ་བོད་དོན་དང་འབྲེལ་བའི་གི་རྒྱ་དང་བོད་བར་གྱི་ད་བོད་མི་ཡར་ལངས་ཀྱི་ལས་འགུལ་འདུ་འཛོམས་རྩ་ཆེན་པོ་དེ་འདྲ་ལ་ཡང་བོད་ཀྱི་རྒྱལ་དར་འཁྱེར་མཁན་རྐང་ཁ་ཤས་ཅིག་མ་གཏོགས་མེད་པ་ཅིག་བོད་ཀྱི་རྒྱལ་དར་འཁྱེར་དུས་ཧ་ལམ་ཅིག་འཛིན་བཟུང་བྱེད་ཀྱི་ཡོད་པའི་གི་བཟོ་འདྲ་བོ་གི་གནད་དོན་དེ་སོགས་ཀྱི་ཐོག་ནས་ད་རྒྱ་ནག་ལ་ངོ་སྲུང་གི་རྒྱལ་ཚོང་བ་གི་སྐད་ཆ་དེ་སོགས་ནུས་པ་ཆེན་པོ་ཅིག་ཐོན་གྱི་ཡོད་པ་དེ་ད་གནས་ཚུལ་དེ་སོགས་ནས་གསལ་པོ་ཆགས་ཀྱི་ཡོད་པ་དང་། ད་རྒྱལ་ཚོང་བ་དང་ནང་རོལ་བ་དེ་སོགས་ཀྱི་སྐད་ཆ་དེ་སོགས་ང་ཚོ་གི་རྒྱ་ཡན་ལ་གཏོང་དྲགས་པ་ཡིན་ན་དེ་ནི་ག་ལེ་ག་ལེ་ སྐད་ཆ་དེ་ཚོ་གིས་མི་ཡི་སེམས་པ་དང་སྤྱི་ཚོགས་ཧྲིལ་པོ་ལ་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་པ་དེ་ང་ཚོ་གིས་ཧ་གོ་དགོས་ཡ་ཅིག་ཆགས་ཀྱི་འདུག་དེའི་རྒྱུ་མཚན་གྱི་ཐོག་ནས་ད་ངས་ཉེ་ལམ་ཨ་ནི་རྒྱ་ནག་གི་ཕྱོགས་བྱེད་མཁན་གྱི་དྲ་འབུ་དེ་ཚོ་གི་གཏམ་དེ་ཚོ་བསྡུ་རུབ་བྱེད་བྱས་ནས་དེ་ཚོ་ལ་ཅིག་ལན་འདེབས་བྱེད་ཡ་གི་འདུན་པ་ཅིག་བྱུང་ཡ་གི་བརྒྱུད་རིམ་འདྲ་བོ་དེ་དེ་ཡིན། དེ་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་གཞུང་དང་མི་མང་གི་སྐད་ཆ་བཤད་པ་ཡིན་ན་འདྲ། མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ། སྤྱིར་བཏང་རྩ་བའི་ཆ་ནས་སོ་སོའི་གཞུང་དང་སོ་སོའི་དབུ་ཁྲིད་ལ་ཡིད་ཆེས་དང་བརྩེ་བ། གཅེས་སེམས་གུས་བཀུར་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ཡིན་ན་ལས་དཔྱད་ཞིབ་རྩ་བ་ཉིད་ནས་མེད་པའི་ཐོག་ནས་སོ་སོའི་གཞུང་དང་འགོ་ཁྲིད་ལ་ཡིད་ཆེས་བྱེད་རྐྱང་བྱས་པ་ཡིན་ན། ཉི་མ་གཅིག་ལ་ཧ་ཆེན་པོ་ལོག་ཡག་གི་ཉེན་ཁ་ཡོད་པ་དང་། ང་ཚོ་བོད་མི་ཚོ་གིས་བསམ་བློ་ཡག་པོ་ཅིག་གཏོང་བ་ཡིན་ན། ད་ང་ཚོ་འཐབ་རྩོད་ཀྱི་ཐོག་ནས་ཕྱོགས་མང་པོ་ནས་ཧ་ལོག་ཡོད་པ་དེ། ད་ང་ཚོ་གི་འདས་པའི་རྩ་དོན་འཐབ་རྩོད་ཀྱི་ལོ་རྒྱུས་ལ་བལྟས་ན་ཁོ་གསལ་པོ་ཞེ་པོ་ཅིག་མཐོང་ཡ་ཡོད་རྒྱུ་ཅིག་གི་ལོ་རྒྱུས་རང་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། དེ་ཅིག་མ་འོངས་པའི་འཆར་སྣང་གི་བཟོ་འདྲ་བོ་ཅིག་མ་འོངས་པ་ལུང་བསྟན་གྱི་བཟོ་འདྲ་བོ་གི་བསམ་ཚུལ་བཤད་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་ང་ཚོ་གི་འདས་པའི་རྩ་དོན་འཐབ་རྩོད་ཀྱི་འགྱུར་བ་གི་ཁ་ཕྱོགས་དེ་ཚོ་ལ་བལྟས་པ་ཡིན་ན། དེ་ནི་ང་ཚོ་ཅིག་མི་མང་ཡིན་ན་འདྲ། རྩ་དོན་འཐབ་རྩོད་ཀྱི་ཐོག་ནས་ང་ཚོ་ཧ་ཆེན་པོ་ཅིག་ལོག་བསྡད་ཡོད་པ་དེ། ད་ལོ་རྒྱུས་རང་ལ་ང་ཚོ་གིས་བལྟས་པ་ཡིན་ན་ཧ་གོ་ཡ་ཡོད་རེད། དེ་ཅིག་ཞུ་ཡ་ཡིན། སྤྱིར་བཏང་བཙན་བྱོལ་བོད་མི་ད་ང་ཚོ་སོ་སོའི་གཞུང་དང་འགོ་ཁྲིད་ལབ་དུས་རྩ་ཆེན་པོ་བརྩི་དགོས་ཀྱི་རེད། ང་ཚོ་སོ་སོའི་རྒྱལ་ཁབ་དང་ལུང་པ་དགྲ་བོ་རྒྱ་ནག་གིས་ད་བཙན་འཛུལ་བཙན་བཟུང་བྱས་པའི་གི་བརྒྱུད་རིམ་ཅིག་གི་ནང་ལོགས་ལ་སོ་སོའི་རྒྱལ་ཁབ་སླར་གསོ་དང་། དེ་ནི་བདག་དབང་སླར་གསོ་བྱེད་ཡག་གི་འགན་འཁྲི་ཅིག་གི་བརྒྱུད་རིམ་ནང་ལོགས་ལ་བསྡད་ཡོད་པའི་ཆ་ནས། ཨ་ནི་ང་ཚོ་བཙན་བྱོལ་བོད་མི་ཚོ་གིས་སོ་སོའི་གཞུང་དང་འགོ་ཁྲིད་ལ་ད་ཡིད་ཆེས་གུས་བཀུར་རྒྱབ་སྐྱོར་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ངས་གོང་ལ་བཤད་པ་ནང་བཞིན་ཡིན་པ་ཡིན་ན་ལས། སོ་སོའི་གཞུང་དང་འགོ་ཁྲིད་ལ་ཡིད་ཆེས་བྱེད་རྐྱང་བྱས་པ་ཡིན་ན། དེ་གས་ཅིག་བརྟག་དཔྱད་ཞིབ་འཇུག་མེད་པའི་ཐོག་ནས་ཡིད་ཆེས་བྱེད་རྐྱང་བྱས་པའི་གོམས་གཤིས་དེ་གའི་འོག་ནས། ཨ་ནི་ད་ངོ་མ་འདྲ་བོ་ཡིན་ན་ང་ཚོ་གི་འགོ་ཁྲིད་ཚོ་གི་སྐད་ཆ་ལ་ཡིན་ཤག་ཤག་དང་རྗེས་སུ་འབྲང་རྐྱང་བྱེད་ཡ་མ་གཏོགས་ཅིག་དེ་ལ་ང་ཚོ་གི་བརྟག་དཔྱད་བྱེད་ཡ་དང་བདའ་འདེད་གཏོང་ཡ་དང་། དེ་ནས་ཅིག་འགན་འཁུར་གི་ཅིག་ལན་རག་ཡ་གི་འབད་བརྩོན་བྱེད་ཡ་གི་གོམས་གཤིས་དེ་ང་ཚོ་ལ་ད་ཡོད་མ་རེད། འདས་པའི་ལོ་རྒྱུས་ནང་ལོགས་ལ། དེ་འདྲ་གི་ད་གང་ལྟར་སོ་སོའི་གཞུང་དང་འགོ་ཁྲིད་ཀྱིས་ག་རེ་བྱས་པ་དང་ག་རེ་བཤད་པ་དེ་ལ་ཡར་ཞུ་དང་དཔྱད་གླེང་སྤེལ་མཁན་ཧ་ལམ་ཧ་ཅང་གི་ཁག་པོ་ཡིན་པའི་གི་ད་དེ་འདྲ་གི་ཁོར་ཡུག་གི་ནང་ལོགས་ནས་ད་ལྟ་བར་དུ་ད་ང་ཚོ་གི་འགོ་ཁྲིད་ཚོ་གི་སྐད་ཆ་ག་རེ་བཤད་པ་ཡིན་ན་སྐད་ཆ་དེ་སྤྱི་ཚོགས་ནང་ལོགས་ལ་དྲང་པོ་ཡོང་ཡ་རྒྱུག་པོ་ཡོང་ཡ། ད་ཁོང་ཚོ་གི་ཅིག་ངོས་འཛིན་གྱི་ཐོག་ནས་བཤད་པ་ཡིན་ན་ལས་སྤྱི་ཚོགས་ཀྱི་ངོས་འཛིན་འདྲ་བོ་དེ་ལམ་འགྲོ་རྒྱུག་པོ་ཞེ་དྲག་བྱུང་ཡོད་རེད། ང་ཚོའི་འགོ་ཁྲིད་ཚོ། དེ་འདྲའི་གི་ད་གཞུང་དང་མི་མང་བར་ལ་ཅིག་འགན་འཁུར་དང་བདའ་འདེད་རྩད་གཅོད་ཞིབ་འཇུག་གི་བརྒྱུད་རིམ་དེ་ད་ང་ཚོ་དམངས་གཙོ་ཡིན་ལབ་བེ་ལབ་བེ་ལ་དམངས་གཙོ་གི་འགན་མང་པོ་ཅིག་ང་ཚོའི་སྤྱི་ཚོགས་དང་མི་མང་གི་བདའ་འདེད་རྩད་གཅོད་གཏོང་ཐུབ་ཀྱི་ཡོད་མ་རེད། དེ་ང་ཚོའི་ལོ་རྒྱུས་ནང་ལོགས་ལ་མཐོང་ཡ་ཡོད་རྒྱུ་གི་གནད་དོན་ཅིག་རེད། དེ་འདྲའི་གི་གནད་དོན་ཅིག་གི་ནང་ལོགས་ནས་ད་ཉེ་ལམ་ང་ཚོ་གི་ད་ལྟའི་གི་སྲིད་སྐྱོང་གི་ཞབས་བཀྱག་ཐོག་ལ་བཞུགས་བསྡད་མཁན་གི་དེ་ནི་བོད་ད་ལྟའི་ཆ་ལ་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ལབ་ཡ་གི་ད་སྐད་ཆ་ཚབས་ཆེན་པོ་དེ་ཚོ་བཤད་ཕོད་ཡ་དང་བཤད་ཐུབ་ཡ་དེ་ཡང་ང་ཚོའི་འགོ་ཁྲིད་ལ་ང་ཚོའི་མི་མང་གི་བདའ་འདེད་རྩད་གཅོད་བྱེད་ཡ་གི་གོམས་གཤིས་འདྲ་བོ་དེ་ཧ་ཅང་གི་དམའ་བོ་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་འགོ་ཁྲིད་ཚོ་ངན་ལང་ལ་ཤོར་བྱས་ནས་ད་དེ་འདྲ་གི་སྐད་ཆ་ཚབས་ཆེན་པོ་དེ་འདྲ་བཤད་ཡོང་གི་ཡོད་རེད། དེ་འདྲའི་གི་ཁོར་ཡུག་ནང་ལོགས་ནས་ད་ལྟ་བར་དུ་ང་ཚོའི་འགོ་ཁྲིད་ཚོ་གི་གང་ལྟར་སྐད་ཆ་དེ་ཚོ་ཅིག་ད་གང་ལྟར་བཤད་རྐྱང་ཉན་རྐྱང་དེ་ནི་ཁོང་ཚོ་ལ་ང་ཚོ་གི་སྤྱི་ཚོགས་ཀྱི་ངོས་འཛིན་གྱི་ཐོག་ནས་ལམ་འགྲོ་རྒྱུག་པོ་བྱུང་ཡོད་རེད། ཡིན་ན་ལས་ད་མ་འོངས་པ་ལ་དེ་འདྲའི་གི་གང་ལྟར་ཅིག་སྔོན་མ་ནང་བཞིན་གྱི་ལམ་ཁ་ཅིག་དཀའ་ལས་ཁག་པོ་རེད། ཁོ་རང་ཚོ་ངོས་ནས་དེ་ཧ་གོ་དགོས་དེ་གལ་ཆེན་པོ་ཞེ་པོ་རེད། ད་ད་ལྟ་ཉེ་བའི་ཆ་ལ་ད་ལྟའི་སྲིད་སྐྱོང་གི་ཞབས་བཀྱག་ཐོག་ལ་ཡོད་མཁན་གང་ཟག་གིས་བོད་རྒྱ་ནག་གི་ད་ལྟའི་ཆ་ལ་ཆ་ཤས་ཆགས་བསྡད་ཡོད་རེད་ལབ་ཡ་དེ་ཚོ་ད་མ་འོངས་པ་སྤྱི་ཟླ་9་པའི་ནང་ལོགས་ལ་གྲོས་ཚོགས་ཚོགས་ཡོང་བའི་སྐབས་ལ་གྲོས་ཚོགས་འཐུས་མི་ཚོ་གིས་རྩ་དོན་ལ་འགན་འཁྱེར་གྱི་ཡོད་ན་དབུ་མ་དང་རང་བཙན་གྱི་སྐད་ཆ་ཡོད་མ་རེད། དེ་ལོ་རྒྱུས་ལ་ངོས་འཛིན་བྱེད་སྟངས་ཅིག་ཡིན་དུས། ད་དངོས་གནས་ཀྱི་མི་མང་གིས་བདམས་བཞག་པའི་གྲོས་ཚོགས་འཐུས་མི་ཚོ་གིས་བདའ་འདེད་རྩད་གཅོད་བྱེད་ དགོས་ཀྱི་རེད། དེ་ང་ཚོས་ད་ལྟ་བསྡད་ཡ་ཅིག་རེད། དེ་བྱེད་དུས་མདོར་བསྡུས་ན་ད་འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོའི་འགོ་ཁྲིད་ལ་མི་མང་གིས་བདའ་འདེད་རྩིས་གཅོད་བྱེད་ཡག་གི་ཚད་གཞི་དེ་དམའ་བོ་ཡིན་དུས། ད་ཁོང་ཚོ་གང་ལྟར་ཡིན་ཤག་ཤག་གི་ཐོག་ནས་ངན་ཤེད་ཀྱི་རྣམ་པ་དང་ད་སྒེར་གཅོད་ཀྱི་རྣམ་པ་དེ་ང་ཚོའི་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན་མཐོང་ཡ་ཡོད་པའི་ཆ་ནས། ད་རྩ་དོན་འཐབ་རྩོད་དང་ཕྱོགས་མང་པོ་ལ་གནད་དོན་དེ་ཚོ་གི་ཐོག་ནས་གྱོང་གུད་དང་ཧ་ལས་པའི་གནས་ཚུལ་ཡོང་ཡ་དེ། དེ་འདྲ་བྱས་ནས་བྱུང་ཡོད་པའི་ཆ་ནས་དེ་འགོ་ཁྲིད་གཅིག་པུ་གི་འཐུས་ཤོར་ཅིག་མ་ཡིན་པ། སྤྱི་ཚོགས་དང་མི་མང་གི་ངོས་ནས་ཡང་འཐུས་ཤོར་ཅིག་ཡིན་པ་དེ་ཡང་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོ་མི་མང་གི་ངོས་ནས་འགན་འཁྱེར་དགོས་ཀྱི་རེད། དེ་དྲན་གྱི་ཡོད། ང་རང་འདྲ་བོ་བྱས་ན། དེ་འདྲ་ཡིན་པའི་ཆ་ནས་ད་རྡོག་རྡོག་དེ་ད་འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོ་གི་འགོ་ཁྲིད་དང་གཞུང་གི་ཅིག་བཤད་སྐྱོང་གནང་སྐྱོང་བྱས་པ་དེ་ལ་མི་མང་གི་ཡིད་ཆེས་ཇེ་ཆུང་བྱས་ནས་འགྲོ་ཐུབ་ཡོད་རེད་དེ། ད་མ་འོངས་པ་ལ་དེ་འདྲ་གི་ད་ཅིག་མགོ་གཡོག་མགོ་སྐོར་གྱི་བཟོ་འདྲ་བོ་དེ་སྔོན་མ་ནང་བཞིན་ཅིག་བྱེད་ཐུབ་ཀྱི་མ་རེད་དྲན་གྱི་ཡོད། ལྷག་པར་དུ་ད་རྒྱ་རྒན་ཀོ་ཝིན་ཀོ་གི་བོད་དང་རྒྱ་ནག་གི་སྐོར་ནས་ད་གལ་ཆེན་པོ་གི་གསང་བ་ཕྱིར་འགྲེམས་བྱས་པ་དེ་ནི་བོད་མི་མང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ཁ་སང་ཕོ་སྨན་ཅིག་རེད་མ་གཏོགས། གཞི་རིམ་མི་མང་གི་ནང་ལོགས་ལ་རྩ་དོན་འཐབ་རྩོད་ཀྱི་ཐོག་ནས་ང་ཚོ་མགོ་སྐོར་ཆེན་པོ་ཅིག་ཐེབས་ཀྱི་ཡོད་པ་དེ་མི་མང་གིས་མ་མཐའ་ཡང་ཤེས་ཚོར་གསལ་པོ་ཅིག་བྱུང་ཡོད་རེད། ང་རང་ལ་འདྲ་བོ་ཆ་བཞག་པ་ཡིན་ན་ལས། རྒྱ་རྒན་ཀོ་ཝིན་ཀོ་གི་གནས་ཚུལ་དེ་ཚོ་ཕྱིར་བསྒྲགས་མ་བྱས་བར་དུ་སེམས་ནང་ལོགས་ལ་གསལ་ཆ་མེད་བསྡད་རྒྱུ་གི་དྲི་བ་དང་དོགས་པ་མང་པོ་ཅིག་ལ། ད་རྒྱ་རྒན་ཀོ་ཝིན་ཀོ་གི་གསང་བ་གི་གནས་ཚུལ་ཕྱིར་བསྒྲགས་བྱས་པ་ནས་ད་དོགས་གཞི་གི་སྣེ་མོ་དང་ལན་གྱི་མགོ་ཁུངས་མང་པོ་ཅིག་རྙེད་ཡག་གི་འགོ་ཚུགས་སོང་། དེ་རིམ་པ་གཅིག་རེད། ད་དེ་འདྲའི་གི་2013 14གི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་འཐབ་རྩོད་ལ་ཉམས་ཆག་དང་འགྱུར་བ་འགྲོ་ཡག་གི་བརྒྱུད་རིམ་ནང་ལོགས་ནས། ད་རྒྱལ་ཞེན་ཅན་ཁག་ཅིག་ལྷག་པར་དུ་རང་བཙན་གྱི་ཐོག་ལ་ཁ་ཞེ་གཉིས་མེད་ཀྱི་སྐད་ཆ་དང་འབད་བརྩོན་བྱས་བསྡད་མཁན། སྐད་ཆ་ཤུགས་ཆེན་པོ་བཤད་བསྡད་མཁན་ད་ང་ཚོ་ཁག་ཅིག་ལ་རྡ་རམ་ས་ལ་ནས་ལོ་མང་པོ་གི་རིང་གོང་ལ་མུ་མཐུད་བྱས་ནས་ཅིག་ཉེས་པ་འདྲ་མི་འདྲ་གི་ཐོག་ནས་ད་ཞྭ་མོ་གཡོག་བསྡད་རྒྱུ་གི་ཞྭ་མོ་དེ་ཚོ་གི་འབྱུང་ཁུངས་དང་ཚུལ་བཞིན་འདྲ་བོ་དེ་ག་རེ་ཡིན་པ་དེ་ཡང་ད་རྒྱ་རྒན་ཀོ་ཝིན་ཀོ་གི་གསང་བ་ཕྱིར་བསྒྲགས་བྱས་པ་དེ་ནི་རིམ་པས་སྤྱི་ཚོགས་ཀྱི་ད་གང་ལྟར་ཁ་སང་མིན་ལ་མ་ལྟོས་པའི་གནས་ཚུལ་དེ་ཚོ་ག་རེ་བྱས་ནས་བྱུང་བ་དེ་ཡང་གསལ་པོ་བྱས་ནས་ཤེས་ཡོད་རེད། དེ་ཡང་དེ་རིང་ཁོ་བརྙན་དེ་ལོ་རྒྱུས་ནང་ལ་བསྡད་ཀྱི་ཡོད་དུས་ཙམ་པ་ལ་ཅིག་ཞུ་གི་ཡོད། དེ་ནས་ད་དེ་རིང་གི་གནད་དོན་གཙོ་བོ་སྐད་ཆ་གཙོ་བོ་དེ། རྒྱ་ནག་དམར་པོའི་གཞུང་དེ་ང་ཚོའི་དགྲ་རེད་མ་གཏོགས་རྒྱ་མི་མང་དང་དེ་ནས་རྒྱ་མི་རིགས་དེ་ང་ཚོའི་དགྲ་མ་རེད་ཟེར་ཡག་གི་ད་དེའི་སྐད་ཆ་དེ་རེད། དེ་རིང་སྐད་ཆ་བཤད་དགོས་ཡག་གི་གནད་དོན་གཙོ་བོ་དེ། ད་དེ་འདྲའི་གི་རྒྱ་ནག་མི་མང་དེ་ང་ཚོའི་དགྲ་མ་ཡིན་པ། རྒྱ་ནག་དམར་ཤོག་གི་གཞུང་གཅིག་པུ་དེ་ང་ཚོའི་དགྲ་ཡིན་ཟེར་ཡག་དང་། ཨ་ནི་རྒྱ་ནག་མི་མང་ང་ཚོའི་དགྲ་མིན་པ་ཡིན་ན། འོ་ན་བོད་ཀྱི་དགྲ་བོ་མ་ཡིན་པའི་རྒྱ་མི་སུ་དང་སུ་རེད། ད་རྣམ་པ་ཚོ་དེ་འདྲ་གི་སྐད་ཆ་བཤད་བསྡད་མཁན་དེ་ཚོ་གིས་རྒྱ་ནག་སྲིད་གཞུང་གཅིག་པུ་དེ་དགྲ་རེད་མ་གཏོགས་རྒྱ་མི་རིགས་ཡང་དགྲ་མ་རེད། རྒྱ་མི་མང་ཡང་དགྲ་མ་རེད་ལབ་གི་ཡོད་ན། ད་རྒྱ་ནག་དམར་གཞུང་ལབ་གི་ཡོད་ན་འདྲ། རྒྱ་ནག་སྲིད་གཞུང་དགྲ་རེད་ལབ་ཡག་གི་ད་དགྲ་དེའི་ནང་ལོགས་ལ་རྒྱ་མི་སུ་དང་སུ་ཡོད་རེད། རྒྱ་མི་གི་གྲངས་ཀ་ག་ཚོད་རེད། དེ་རྣམ་པ་ཚོ་ལ་གསུང་ཡ་ཡོད་པས། དེ་འདྲ་གི་རྣམ་པ་ཚོ་གིས་རྒྱ་མི་མང་དང་རྒྱ་ནག་གཞུང་གི་གནད་དོན་གྱི་ཐོག་ལ་བོད་ཀྱི་རྩ་དོན་གྱི་ཐོག་ནས་རྣམ་པ་ཚོ་གིས་ས་མཚམས་ཆུ་མཚམས་ཅིག་བཟོ་གི་ཡོད་ན། དེ་འདྲའི་གི་བོད་མིའི་དགྲ་བོ་ཡིན་འཇོག་གི་རྒྱ་མི་སུ་དང་སུ་རེད། གྲངས་ཀ་ག་ཚོད་ཡོད་རེད། དེ་ཡང་གསུང་དགོས་བྱེད་ཀྱི་རེད། ག་རེ་བྱེད་ལབ་ན། འདི་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་རྩ་དོན་འཐབ་རྩོད་ཀྱི་སྐད་ཆ་ཡིན་དུས། ཚིག་གི་ཆ་ཤས་རེ་རེ་ནས་ང་ཚོ་ནོར་འཁྲུལ་ཤོར་བ་ཡིན་ན། དེ་བོད་སྤྱི་པ་ལ་གྱོང་གུད་ཡོང་ཡག་གི་གནད་དོན་ཅིག་ཡིན་པའི་ཆ་ནས། ང་ཚོ་གི་ཞིབ་ཚགས་ཀྱི་རང་བཞིན་དགོས་ཡག་ཞིབ་ཚགས་ཀྱི་འགན་ལེན་དགོས་ཡག་ཞིབ་ཚགས་ཀྱི་དཔྱད་ཞིབ་དགོས་ཡག་གི་གནད་དོན་ཅིག་ཡིན་དུས་ཙམ་པ། དེ་ཚོ་རང་བཞིན་གྱི་དྲི་བ་ཡོང་དགོས་ཡག་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་རྒྱ་ནག་མི་མང་དང་རྒྱ་མི་རིགས་དགྲ་མ་ཡིན་པ། རྒྱ་ནག་དམར་ཤོག་གཞུང་གཅིག་པུ་དེ་ང་ཚོའི་དགྲ་ཡིན་ན། དེ་ནི་རྒྱ་ནག་དམར་ཤོག་གཞུང་གི་ནང་ལོགས་ཀྱི་ད་མི་དེ་སུ་དང་སུ་ང་ཚོའི་དགྲ་རེད། མི་དེ་སུ་དང་སུ་ང་ཚོའི་དགྲ་མ་ཡིན་པ་རེད། ད་ང་ཚོའི་དགྲ་ཡིན་འཇོག་གི་རྒྱ་ནག་དམར་ཤོག་གི་གཞུང་ནང་ལོགས་ལ་མི་ག་ཚོད་ཡོད་རེད། དེ་ཡང་དྲི་བ་དེ་ལ་ལན་གཅིག་དགོས་ཀྱི་ཡོད་རེད་བ། དེ་ག་ནང་བཞིན་རྒྱ་ནག་དམར་གཞུང་གི་རྒྱ་ནག་དམར་ཤོག་གཞུང་དེ་ང་ཚོའི་དགྲ་རེད། ད་རྒྱ་ནག་མི་མང་དང་རྒྱ་མི་རིགས་དགྲ་མ་རེད་ཟེར་ལབ་ཀྱི་ཡོད་ན། འོ་ན་རྒྱ་ནག་དམར་གཞུང་དགྲ་རེད་ཟེར་དེ་རྣམ་པ་ཚོ་གིས་རྒྱ་ནག་དམར་ཤོག་གཞུང་གི་སྲིད་འཛིན་སྲིད་བློན་ལ་སོགས་པ་ལ་ཟེར་གྱི་ཡོད་པས། དེ་འདྲ་ཟེར་གྱི་ཡོད་ན་ཁོང་ཚོ་ང་ཚོ་གི་དགྲ་ཡིན་དགོས་ཡག་གི་རྒྱུ་མཚན་དེ། ཁོང་ཚོ་གིས་བོད་རྒྱ་ནག་གི་ཆ་ཤས་རེད་ཟེར་གྱི་ཡོད་པ་དང་། བོད་དེ་རྒྱ་ནག་གི་དབང་སྒྱུར་འོག་ལ་མུ་མཐུད་གནས་ཡག་གི་ད་འདོད་པ་དང་འབད་པ་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་ད་ཁོང་ཚོ་ང་ཚོའི་དགྲ་རེད་ཟེར་ད་དེ་འདྲ་བཤད་ཀྱི་ཡོད་རྒྱུ་རེད་བ། དེ་མ་ཡིན་པའི་རྒྱུ་མཚན་ཅིག་དཀའ་ལས་ཁག་པོ་ཡིན་གྱི་རེད། དེ་མ་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད། གལ་སྲིད་རྒྱུ་མཚན་ཡོད་པ་ཡིན་ན་དེ་གསལ་པོ་དགོས་ཡག་གི་གནད་དོན་ཆགས་ཀྱི་ཡོད་རེད་བ། རྒྱ་ནག་མི་མང་དང་རྒྱ་མི་རིགས་ལ་མཚོན་པ་ཡིན་ན་ལས་ཁོང་ཚོ་གི་90%ལྷག་ཅིག་གིས་རྒྱ་ནག་གཞུང་གིས་ད་ལྟ་བོད་ཀྱི་ཐོག་ལ་འཁྱོག་བསྒྱུར་བྱེད་ཀྱི་ཡོད་པ་གཅིག་པ་གཅིག་རྐྱང་ཅིག་ཁོང་ཚོ་གིས་འཁྱོག་བསྒྱུར་བྱེད་ཀྱི་ཡོད་རེད། ངོས་འཛིན་བྱེད་ཀྱི་ཡོད་རེད། ཁོང་ཚོ་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དང་བོད་མི་རིགས་དེ་རྗེས་ལུས་དང་ཀླ་ཀློ་ཡིན་པ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་སྐད་ཆ་བཤད་ཀྱི་ཡོད་རེད། ཁོང་ཚོ་གིས་རྒྱ་ནག་མི་མང་གི་ནང་ལོགས་ནས་རྒྱ་མི་རིགས་ཀྱི་ནང་ལོགས་ནས་90%ལྷག་ཟིག་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དང་བོད་དེ་རྒྱ་ནག་ལ་དབང་གི་ཡོད་པ། བོད་དེ་རྒྱ་ནག་གི་དབང་སྒྱུར་འོག་ལ་གནས་དགོས་ཀྱི་ཡོད་པ་དེ་ཁོང་ཚོ་གི་ངོས་འཛིན་རེད། ཁོང་ཚོ་གི་འབོད་སྒྲ་རེད། ཁོང་ཚོ་གི་འབད་བརྩོན་རེད། ད་ལྟ་བར་དུ་དེ་ག་རང་བྱས་ནས་ལོ་60འགྲོ་ཚར་བ་རེད། ལོ་60་70ཅིག་འགྲོ་ཚར་བ་རེད། དེ་འདྲའི་གི་རྒྱ་ནག་མི་མང་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དང་མུ་མཐུད་ནས་རྒྱ་ནག་གི་དབང་སྒྱུར་གྱི་འོག་ལ་བསྡད་དགོས་ཡག་གི་ངོས་འཛིན་ཅིག་བྱེད་ཀྱི་ཡོད་རེད་མ་གཏོགས་པའི་བོད་རང་བཙན་རེད་ལབ་བྱས་ནས་བོད་ཀྱི་བདག་དབང་དང་ཐོབ་ཐང་ལ་གུས་བརྩི་བྱེད་མཁན་དེ་རྒྱ་ནག་མི་མང་གི་ཁྲོད་ལ་ཧ་ཅང་ཧ་ཅང་གི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ང་ཚོས་ཧ་གོ་དགོས་དགོས་རེད། མདོར་བསྡུས་ན་བོད་དེ་དང་པོ་རྒྱ་ནག་གིས་ཟ་བའི་སྐབས་ལ་རྒྱ་ནག་གཞུང་དང་རྒྱ་ནག་མི་མང་མཉམ་འབྲེལ་བྱེད་བྱས་ནས་བོད་ནང་ལོགས་ལ་བཙན་འཛུལ་བྱས་ཡོད་རེད། མི་ལོ་60་70ལ་མུ་མཐུད་ནས་བོད་རྒྱ་ནག་གིས་བཙན་འཛུལ་བཙན་བཟུང་བྱས་པའི་སྐབས་ལ་ཡིན་པ་ཡིན་ན་ལས་རྒྱ་ནག་མི་མང་དང་རྒྱ་ནག་གཞུང་མཉམ་འབྲེལ་བྱེད་བྱས་ནས་བོད་ཀྱི་ཐོག་ལ་མུ་མཐུད་ནས་བཙན་བཟུང་བཙན་གནོན་ཐུབ་ཚོད་བརྙས་བཅོས་གཏོང་བྱས་ནས་བསྡད་ཡོད་རེད་མ་གཏོགས་བོད་ཀྱི་ཐོག་ལ་ཅིག་རྒྱ་ནག་མི་མང་དང་རྒྱ་ནག་གཞུང་བར་ལ་དཀར་ནག་གི་དབྱེ་བ་དགར་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་གི་དཀར་ནག་གི་དབྱེ་བ་དགར་ཡ་མེད་པ་དེ་བདེན་དོན་གསོན་པོ་ཅིག་རེད། དེ་བསམ་ཚུལ་བཤད་ཀྱི་ཡོད་མ་རེད། བོད་ནང་ལོགས་ལ་བོད་མི་མང་གིས་དངོས་སུ་མྱོང་བཞིན་པའི་འཚོ་བ་རེད་དེ། བོད་ནང་ལོགས་ལ་ད་ལྟ་རྒྱ་ནག་གཞུང་དང་རྒྱ་ནག་མི་མང་གཉིས་ཀ་གི་ཐུབ་ཚོད་བརྙས་བཅོས་གཉའ་གནོན་བྱེད་བྱས་ནས་ད་དཀའ་སྡུག་མྱོང་ནས་བསྡད་ཡོད་པ་དེ་གཞིས་ལུས་མི་མང་གིས་དངོས་སུ་མྱོང་བཞིན་པའི་འཚོ་བ་རེད། བོད་ནང་ལོགས་ལ་དཀའ་སྡུག་ག་འདྲ་བྱས་ནས་བྱུང་བ་དང་ད་ལྟ་དཀའ་སྡུག་ག་རེ་བྱས་ནས་བྱུང་གི་ཡོད་པ་དེ་ང་ཚོ་གིས་ཧ་གོ་མཁན་ཅིག་ཡིན་པ་ཡིན་ན། ད་ལྟ་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་རྒྱ་ནག་མི་མང་དང་རྒྱ་ནག་གཞུང་བར་ལ་དབྱེ་བ་ཕྱེ་ཡག་གི་གཞི་རྩ་ཁོ་རང་ཡོད་མ་རེད། བོད་ནང་ལོགས་ལ་དཀའ་སྡུག་ག་འདྲ་བྱས་ནས་བྱུང་བ། དཀའ་སྡུག་ད་ལྟ་ག་འདྲ་བྱས་ནས་ཡོང་གི་ཡོད་པ་དེ་ཚོ་རྒྱུས་ལོན་རྩ་བ་ཉིད་ནས་མེད་མཁན་ཚོ་གི་སྐད་ཆ་རེད། ད་ལྟ་དེ་རྒྱ་ནག་མི་མང་དང་རྒྱ་ནག་གཞུང་བར་ལ་དབྱེ་བ་ཕྱེ་བསྡད་རྒྱུ་དེ། ཡང་མིན་ན་དེ་འདྲ་བཤད་བསྡད་མཁན་དེ་ཚོ་གིས་བོད་ནང་ལོགས་ལ་དཀའ་སྡུག་དང་བོད་ནང་ལོགས་ལ་བཙན་གནོན་བྱེད་ཡ་དེ་རྒྱ་ནག་མི་མང་དང་རྒྱ་ནག་གཞུང་མཉམ་འབྲེལ་གྱིས་བྱེད་ཀྱི་ཡོད་པ་དེ་ཧ་གོ་བཞིན་དུ་བདེན་དོན་ལ་འཁྱོག་བརྗོད་བྱེད་བསྡད་ཀྱི་ཡོད་རེད། མདོར་བསྡུས་ན་རྒྱ་དམར་པོ་དང་ནག་པོ་ག་རེ་ཡིན་ན་འདྲ། རྒྱ་ནག་གི་གཞུང་འཛིན་མཁན་དང་རྒྱ་ནག་མི་མང་སུ་ཡིན་པ་ཡིན་ན་ལས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་དང་བོད་མི་རིགས་དེ་རྗེས་ལུས་དང་ཀླ་ཀློ་ལྟ་ཡ་གི་བཙན་འཛུལ་རྒྱ་སྐྱེད་ཀྱི་འདུ་ཤེས་དེ་རྒྱ་ནག་མི་མང་གི་ཁྲོད་ལ་ཡིན་ན་འདྲ། རྒྱ་མི་རིགས་ཀྱི་ཁྲོད་ལ་ཡིན་ན་འདྲ། རྒྱ་ནག་གཞུང་འཛིན་པའི་ནང་ལོགས་ལ་ཡིན་ན་འདྲ། གང་ལྟར་90%ལྷག་ཟེར་གི་ལྟ་སྟངས་གཅིག་གྱུར་རེད། དེ་འདྲ་གི་བོད་མི་གི་ལོ་རྒྱུས་ལ་གང་ལྟར་ངོས་འཛིན་ལོག་པ་དང་བོད་མི་མང་ལབ་གི་ཡོད་ན་འདྲ། བོད་མི་རིགས་ཀྱི་ཐོག་ལ་ཁྱད་གསོད་གཉའ་གནོན་དབྱེ་འབྱེད་ཀྱི་འདུ་ཤེས་དེ་གི་ཐོག་ལ་རྒྱ་ནག་གཞུང་དང་མི་མང་བར་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། དེ་ང་ཚོ་གི་ཧ་གོ་བ་མ་ཟད་ཁས་ལེན་བྱེད་དགོས་ཀྱི་རེད། བདེན་པ་ཁས་ལེན་གྱི་ཡོད་ན། བདེན་པ་རྩོད་ཀྱི་ཡོད་ན། དེ་ག་ནང་བཞིན་མ་འོངས་པ་ཡིན་པ་ཡིན་ན་ལས་བོད་རང་བཙན་མ་བྱུང་གི་བར་དུ་རྒྱ་ནག་ལ་དམངས་གཙོ་ཆགས་པ་ཡིན་ན་འདྲ། རང་དབང་གི་འགྱུར་བ་ག་འདྲ་ཅིག་བྱུང་བ་ཡིན་ན་ལས་རྒྱ་ནག་དང་རྒྱ་མི་གི་འོག་ལ་བོད་ལ་བདེ་སྐྱིད་ཐོབ་མི་སྲིད་ཡ་དེ་ད་རྒྱ་ནག་མི་མང་དང་རྒྱ་ནག་གཞུང་གཉིས་དེ་ད་ང་ཚོ་གི་འདྲེ་དང་ལྷ་ཟེར་ཡ་ཅིག་བཤད་ཀྱི་ཡོད་ན་འདྲེ་ཚང་གཅིག་གི་ནང་ལོགས་ཀྱི་གཤིས་རྒྱུད་གཅིག་པ་གཅིག་རྐྱང་ཡིན་པའི་གི་གསོན་འདྲེ་ཆགས་རེད། རྒྱ་ནག་གཞུང་དང་རྒྱ་ནག་མི་མང་དེ་བོད་ཀྱི་ཐོག་ལ། དེ་ལས་དབྱེ་བ་བཀར་ཡག་གི་གནད་དོན་གང་ཡང་ཡོད་མ་རེད། དབྱེ་བ་བཀར་ཡག་གི་གནད་དོན་གང་ཡང་མེད་པ་དེ་གི་བདེན་དཔང་མང་པོ་ཞེ་པོ་ཅིག་ང་ཚོ་གི་ར་སྤྲོད་བྱེད་ཡ་ཡོད་རེད། དེའི་ར་སྤྲོད་དེ་ཚོ་ཡིན་ན་ངས་བརྙན་རྗེས་མ་ནང་ལོགས་ལ་རྒྱ་ནག་གཞུང་དང་རྒྱ་ནག་མི་མང་དེ་བོད་ཀྱི་ཐོག་ལ་ཁྱད་པར་མེད་པ་གི་ད་དཔེ་མཚོན་དང་གནད་དོན་དེ་ཚོ་ངས་བརྙན་རྗེས་མ་གི་ནང་ལ་ཞུ་གི་ཡིན། ད་ད་ལྟ་དུས་ཚོད་གང་ལ་གང་འཚམ་འགྲོ་ཚར་ཤག་དེ་བྱེད་དུས་བརྙན་དེ་མཇུག་སྒྲིལ་ཡ་དང་། བརྙན་དེ་མཇུག་སྒྲིལ་མ་ཞུས་ཀྱི་གོང་ལ་ད་ངས་མཐའ་མ་གི་སྡོམ་དེ་ག་རེ་རྒྱབ་གི་ཡིན་ལབ་ན། ང་ཚོ་གི་རྒྱ་ནག་གཞུང་དང་རྒྱ་ནག་མི་མང་བར་ལ་བོད་ཀྱི་དགྲ་ཡིན་དང་མིན་གྱི་དབྱེ་བ་ཅིག་བཀར་དགོས་ཀྱི་ཡོད་ན། དེ་དབྱེ་བ་དེ་ཆ་རྐྱེན་ག་འདྲ་ཅིག་གི་ཐོག་ནས་བཀར་དགོས་ཀྱི་རེད། ས་མཚམས་ག་འདྲ་ཅིག་གི་ཐོག་ནས་དེའི་ངོས་འཛིན་དེ་དང་རྩ་འཛིན་ དགོས་ཀྱི་རེད། དེ་ང་ཚོ་ལ་གསལ་པོ་དགོས་ཡ་དེ་རྩ་དོན་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གི་རྩ་དོན་འཐབ་རྩོད་ཀྱི་ཐོག་ནས་ཆ་རྐྱེན་གཅིག་གི་ཐོག་ནས་བོད་ཀྱི་དགྲ་བོ་ཡིན་མིན་ལ་ས་མཚམས་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཡིན་གཅིག་མིན་གཉིས་ས་མཚམས་ཅིག་བཟོ་གི་ཡིན་ན་བོད་ཀྱི་དགྲ་བོ་ཡིན་དང་མིན་གྱི། དེ་ངེས་པར་དུ་རྒྱ་ནག་དང་བོད་བར་ལ་རྒྱ་མི་སུ་འདྲ་ཅིག་གིས་བོད་ཀྱི་ཐོག་ལ་ངོས་འཛིན། བོད་ཀྱི་ལོ་རྒྱུས་ལ་ངོས་འཛིན་བྱེད་སྟངས་ག་འདྲ་ཅིག་ཡིན་མིན་དེ་རྩ་དོན་ཆགས་བསྡད་ཀྱི་ཡོད་རེད། བོད་དང་རྒྱ་བར་གྱི་གནད་དོན་གྱི་ཐོག་ལ་རྒྱ་ནག་གཞུང་དང་རྒྱ་མི་རིགས་དང་མི་རིགས་གཞན་པ་ག་འདྲ་ཅིག་ཡིན་པ་ཡིན་ནའི་བོད་དང་རྒྱ་ཡི་གནད་དོན་གྱི་ཐོག་ནས་བོད་ཀྱི་དགྲ་བོ་ཡིན་དང་མིན་གྱི་དབྱེ་བ་དང་ས་མཚམས་ཀྱི་འཛིན་དགོས་ཀྱི་ཡོད་ན་དེ་བོད་ཀྱི་རྩ་དོན་དང་བོད་ཀྱི་བདེན་དོན་ལ་ངོས་འཛིན་བརྩི་བཀུར་བྱེད་དང་མ་བྱེད་དེ་ལ་ཐུག་བསྡད་ཀྱི་ཡོད་རེད། དེ་ང་ཚོ་གིས་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། གལ་སྲིད་རྒྱ་མི་སུ་འདྲ་ཅིག་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་གྱི་ཡོད་ན། དེ་འདྲ་གི་བོད་ཀྱི་ལོ་རྒྱུས་ལ་ངོས་འཛིན་ལོག་པ་བྱེད་བྱས་ནས་བོད་ཀྱི་ལོ་རྒྱུས་ལ་འཁྱོག་བསྒྱུར་བྱས་ནས་བོད་རྒྱ་མིའི་ཆ་ཤས་ཡིན་ཟེར་མཁན་ཅིག་ཡོད་ན། དེ་འདྲ་གི་རྒྱ་མི་དེ་བོད་ཀྱི་དགྲ་བོ་ཡིན་པ་གི་ངོས་འཛིན་དེ་གསལ་པོ་དགོས་ཀྱི་རེད། ང་ཚོ་ལ་ཡོད་དགོས་ཀྱི་རེད་དེ་ངོས་འཛིན་དེ། དེ་འདྲ་གི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་ལབ་བྱས་ནས་ངོས་འཛིན་དེ་འདྲ་ཅིག་མ་གཏོགས་མེད་མཁན་གྱི་རྒྱ་མི་དེ་གིས་བོད་ཀྱི་བླ་མ་སུ་ལ་དད་པ་ཡོད་མེད་དང་། ཁོ་རང་ནང་པ་ཡིན་མིན་དང་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་མེད་ག་འདྲ་གི་གང་ལྟར་བོད་ཀྱི་ཐོག་ལ་ཁ་མཁས་པོ་བཤད་མིན་ལ་མ་ལྟོས་པའི་བོད་ལ་ཆ་རྐྱེན་དང་རིག་གཞུང་དང་དེ་ནས་ཅིག་གནད་དོན་བྱེ་བྲག་པ་ག་རེའི་ཐོག་ལ་རྒྱབ་སྐྱོར་བྱེད་མིན་ལ་མ་ལྟོས་པའི་རྩ་བའི་རྩ་དོན་གྱི་ཐོག་ནས་བོད་རྒྱ་མིའི་ཆ་ཤས་རེད་ལབ་ཚར་བའི་རྗེས་ལ། བོད་རང་བཙན་གྱི་ལོ་རྒྱུས་དེ་ཁས་མ་ལེན་པའི་སྐབས་ལ། དེ་འདྲ་གི་བོད་ཀྱི་ལོ་རྒྱུས་ལ་འཁྱོག་བསྒྱུར་བྱེད་ཀྱི་ནི་བོད་རྒྱ་མིའི་ཆ་ཤས་རེད་ལབ་བསྡད་མཁན་ཅིག་གི་རྒྱ་མི་དེ་བོད་ཀྱི་དགྲ་ཡིན་པའི་གི་ད་འཛིན་མཚམས་དེ་ང་ཚོ་ལ་གསལ་པོ་དགོས་ཀྱི་རེད། དེ་རྩ་དོན་རེད། ད་ལྟ་ང་ཚོ་ཧ་ལོག་ཡ་ཅིག་དེ་ག་ནས་ལོག་གི་ཡོད་རེད་ཟེར་ན། བོད་དོན་རྒྱབ་སྐྱོར་བ་རེད། བོད་ཀྱི་གྲོགས་པོ་རེད་ལབ་དུས་ཙམ་པ་ལ་རེད་ཅེས་ག་འདྲ་ཡོད་རེད་ཟེར་ན། བོད་ཀྱི་ཆོས་དད་རང་དབང་ལ་རྒྱབ་སྐྱོར་ཡོད། ཁོར་ཡུག་ལ་རྒྱབ་སྐྱོར་ཡོད། ནང་པ་གི་ཆོས་ལ་དད་པ་ཡོད། ཡིན་ནའང་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་བསྡད་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ང་ཚོ་གི་བོད་དོན་རྒྱབ་སྐྱོར་བ་ནང་ལོགས་ལ་བཅུག་ཡ་དང་བོད་ཀྱི་གྲོགས་པོ་གི་ནང་ལོགས་ལ་བཅུག་ཡ་དེ་ང་ཚོ་ཧ་ལོག་པའི་གི་གནས་ཚུལ་རེད། རྩ་བའི་རྩ་དོན་གྱི་ཐོག་ནས་ང་ཚོ་གི་ལོ་རྒྱུས་དེ་ཁས་ལེན་མ་བྱས་པའི་གཞུག་གུ་ལ་ང་ཚོའི་རྩ་དོན་གྱི་ཐོག་ལ་དངོས་གནས་བྱས་ན་རྒྱབ་སྐྱོར་འགྲོ་ས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་རྩ་བ་བོར་ནས་ཡལ་ག་མ་འཛིན་ལབ་ཡ་ཆོག་ར་གུང་ཐང་རིན་པོ་ཆེ་གིས། དེ་བྱེད་དུས་ང་ཚོ་གི་ཡན་ལག་བྱེ་བྲག་པ་ལ་མགོ་འཁོར་བྱས་ནས་རྩ་དོན་བརླག་ཡག་གི་གནས་ཚུལ་དེ་ད་ལོ་རྒྱུས་ནང་ལ་མང་པོ་བྱུང་ཡོད་རེད། ད་དུང་ཡང་ང་ཚོ་དེ་འདྲ་ཅིག་མགོ་འཐོམ་བྱས་ནས་ར་བཟི་བྱས་ནས་འགྲོ་བསྡད་པ་ཡིན་ན། དེ་ཞེ་དྲག་ཕངས་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གི་རྩ་དོན་ག་རེ་རེད། ང་ཚོའི་བདེན་པ་ག་རེ་རེད། དེ་ལ་གཞི་ལ་བཞག་བྱས་ནས་ད་དགྲ་དང་གྲོགས་ཀྱི་ས་མཚམས་དེ་ཟིན་གྱི་ཡོད་ན། འོ་དེའི་རྩ་དོན་དེ་རྩ་འཛིན་བྱེད་དགོས་ཀྱི་རེད། ངས་དེ་ཞུ་གི་ཡོད། ང་ཚོས་ག་དུས་ཡིན་པ་ཡིན་ན་ལས་བོད་ཀྱི་རྩ་དོན་དེ་བདེན་དོན་ཡིན་ཟེར་ལབ་དགོས་རེད། བདེན་པ་ཡིན་ཟེར་ལབ་དགོས་ཡོད་རེད། རེད། བདེན་པ་རེད། བོད་རང་བཙན་ཡིན་པ་དང་བོད་རྒྱ་ནག་གི་ཆ་ཤས་མ་ཡིན་པ་དེ་བདེན་པ་རེད། དེ་བོད་ཀྱི་རྩ་དོན་རེད། བོད་རྒྱ་ནག་གི་ཆ་ཤས་རེད་ལབ་ཚར་བའི་གཞུག་གུ་ལ། དེ་ལབ་མཁན་དེ་བོད་ཀྱི་བདེན་པ་གི་དགྲ་བོ་ཆགས་ཀྱི་ཡོད་རེད། དེ་བོད་ཀྱི་བདེན་པ་གི་དགྲ་བོ་ཆགས་ཀྱི་ཡོད་པའི་ཆ་ནས་བོད་ཀྱི་རྩ་དོན་གྱི་དགྲ་བོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དེ་བོད་ཀྱི་དགྲ་བོ་མིན་ན་ག་རེ་རེད་ད། མདོར་བསྡུས་ན་བོད་རྒྱ་ནག་གི་ཆ་ཤས་ཡིན་ཟེར་དུས་བོད་དེ། དེ་འདྲ་ཟེར་མཁན་དེ། དེ་འདྲ་གི་སྐད་ཆ་དེ། དེ་འདྲ་གི་རྣམ་འགྱུར་དེ་བོད་ཀྱི་ལོ་རྒྱུས་ཀྱི་དགྲ་ཆགས་ཀྱི་ཡོད་རེད། བོད་ཀྱི་བདེན་པ་གི་དགྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་བོད་ཀྱི་དགྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བོད་ཀྱི་ལོ་རྒྱུས་ལ་ངོས་འཛིན་ལོག་པ་བྱས་བསྡད་མཁན། བོད་རྒྱ་མིའི་ཆ་ཤས་རེད་ལབ་བསྡད་མཁན་དེ་རྒྱ་ནག་མི་མང་གི་ནང་ལ་བརྒྱ་ཆ་90ལྷག་ཟིན་གྱི་ཡོད་རེད། དེ་ང་ཚོ་གིས་ཧམ་པ་བཤད་ཀྱི་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་བོད་ཀྱི་ལོ་རྒྱུས་ལ་ངོས་འཛིན་ཡང་དག་པ་ཅིག་མ་བྱས་པའི་གཞུག་གུ་ལ་གནད་དོན་བྱེ་བྲག་པ་ཆོས་ལུགས་ཀྱི་ཐོག་ནས་ཡིན་ན་འདྲ། དབུ་མའི་ལམ་གྱི་ཐོག་ནས་ཡིན་ན་འདྲ། བླ་མ་བྱེ་བྲག་པ་ལ་དད་པ་གི་ཐོག་ནས་ཡིན་ན་འདྲ། རྣམ་འགྱུར་གཞན་དག་ག་འདྲ་གི་ཐོག་ནས་བོད་ལ་རྒྱབ་སྐྱོར་ཡོད་ལབ་པ་ཡིན་ན་ལས་རྩ་དོན་གྱི་ཐོག་ནས་བོད་དགྲ་ཆགས་བསྡད་ཡོད་རེད། དེ་ང་ཚོ་གིས་ངོས་འཛིན་གསལ་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་ང་ཚོ་གི་རྒྱ་མི་སུ་གཅིག་བོད་ཀྱི་དགྲ་བོ་ཡིན་དང་མིན་གྱི་ས་མཚམས་རེད། དེ་ཆ་རྐྱེན་རེད། ས་མཚམས་དང་ཆ་རྐྱེན་དེ་གི་ཐོག་ནས་རྒྱ་ནག་མི་མང་གི་ནང་ལོགས་ལ་བོད་ཀྱི་དགྲ་བོ་མ་ཡིན་པ་ག་ཚོད་ཡོད་མེད་དེ་བརྩི་ག་འགྲོ་བ་ཡིན་ན། དེ་བརྩི་ག་འགྲོ་བའི་སྐབས་ལ་ཁྱེད་རང་ཚོ་གི་དངོས་གནས་ཀྱི་མཐར་ཐུག་པ་ཅིག་རྩད་གཅོད་བྱས་པ་ཡིན་ན། ད་ ད་རྒྱ་ནག་གཞུང་ང་ཚོའི་དགྲ་རེད་མ་གཏོགས་རྒྱ་ནག་མི་མང་ང་ཚོའི་དགྲ་མ་རེད་ཟེར་ཡ་དེ་ཧ་ལས་པའི་སྐད་ཆ་གཅིག་དང་རང་མགོ་རང་གིས་གཡོག་ཡ་གཅིག་ཡིན་པ་དེ་ད་གཞི་ནས་ཧ་གོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་མདོར་བསྡུས་ན་ངས་ད་གིན་བོད་ཀྱི་གྲོགས་པོ་དང་བོད་ཀྱི་དགྲ་ཡི་ས་མཚམས་དེ། ངོས་འཛིན་གྱི་ས་མཚམས་དེ་བོད་ཀྱི་ལོ་རྒྱུས་ལ་ངོས་འཛིན་བྱེད་སྟངས་དེ་རེད། དེ་འདྲ་གི་ལོ་རྒྱུས་ལ་ངོས་འཛིན་བྱེད་སྟངས་དང་བོད་ཀྱི་རྩ་དོན་ལ་ངོས་འཛིན་བྱེད་སྟངས་དེ་གི་ཐོག་ནས་ད་བོད་ཀྱི་གྲོགས་པོ་སུ་རེད། བོད་ཀྱི་དགྲ་བོ་སུ་རེད་བརྩི་ག་ཕྱིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་རྒྱ་ནག་གཞུང་དེ་ང་ཚོའི་དགྲ་རེད་མ་གཏོགས་རྒྱ་མི་མང་དང་རྒྱ་མི་རིགས་ང་ཚོའི་དགྲ་མ་རེད་ལབ་ཡ་གི་སྐད་ཆ་དེ་ཧ་ལས་རྒྱུ་གི་སྐད་ཆ་ཅིག་ཡིན་པ། རང་མགོ་རང་གཡོག་གི་སྐད་ཆ་ཅིག་ཡིན་པ་དེ་ཧ་གོ་ཐུབ་ཀྱི་རེད་ཞུ་གི་ཡོད། དེ་ནི་བཀའ་དྲིན་ཆེ།